བཏབ་ཀྱོག་རེད། སྤང་བཏབ་ཀྱོག་རེད། ཨ་ལས་འདི་སྤང་ཚང་མ་བཏབ་ཀྱོག་རེད་ཟེར་རོ། སྟོན་པའི་སྐུ་དེ་འདུག་ཨ། ད་དེ་ང་ཚོ་དེ་ད་འཆི་མེད་བརྒྱ་རྩ་གི་ཟུར་ཁོ་རང་ལ་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨ་མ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 ། མེ་ཏོག་སྙིང་རྗེ་དྲན་འདི་བཏབ་ཤག་དེ་སྟོན་པའི་སྐུ་གི་ཟུར་ལ་མེ་ཏོག་སྙིང་རྗེ་དྲན་བཏབ་ཤག་གསེར་གྱི་མེ་ཏོག་ཞིག་ལ། གངས་ཕྲུག་སེམས་པ་ཤོར་སོང་། སྡིག་པ་ཡོད་ཀྱི་བདག་པོ་ཅོ་གནས་ས་ས་ཆར་གཞས་བཏང་རོགས། ད་དེ། ཨ་མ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 ། ཆ་ཚང་རྡོ་རེད། ན་རྡོ་རོ། རྡོ་ལ་བརྐོས་རྒྱབ། ཨོ། ཨོ་དེ། ད་དེ་ནས་ཅི་རེ་ཁ་ཐུག་ཕྱིན། ཨ་མ་མ་མ། ཨོ་དེ་ད། སྟོན་པའི་སྐུ་དེ་འདུག་ཨ། ཨ་ནི། དེ་ནས་མར་འགྲོ་ན་དགོན་པ་ཅིག་འདུག་ཨ། དེ་ལ་ཨ་ནི་ས་ལ་མེ་འབར། རྡོ་ལ་མེ་འབར། ཆུ་ལ་མེ་འབར་ལབ་ནི་དེ་གསུམ་དེ་བསྡད་ཡོད་རེད་ཟེར། འདི་ནང་མཇལ་ཡོད། འདི་ནང་ལ་ས་ལ་མེ་འབར། རྡོ་ལ་མེ་འབར། ཆུ་ལ་མེ་འབར་མཇལ་ཡོད་རེད་ཟེར་བ། ཨ་ནི། སྟོན་པའི་སྐུ་དེ་བསྡད་འདུག་ཨ། པར་ཁ་ཤས་ཅིག་རྒྱག་ཡིན་པ། ཕ་གི་ལ་ཕོ་ཊོ་སེ་ཤན་ལབ་ནི་པར་རྒྱག་ས་ཁོ་ར་འདུག་ཡ། ང་ཚོ་ཚང་མ་མཉམ་དུ་ཅིག་རྒྱག་ད་དེ་ནས་མར་དགོན་པ་ཕྱོགས་ལ་འགྲོ་འདོད་ཡོད། ཨོ་ཡ། གྱོན་ན་ནི་ཚ་བ་ཚིག་ཕུད་ན་ནི་འཁྱག་ཡི་ཐུབ་ད། ཨ་ལས་ད་ལྟ་དེ་ས་ལ་མེ་འབར་ཆུ་ལ་མེ་འབར་ལབ་དེ་རེད། ལགས། གསུམ་ཀ་དེ་ན་ཡོད་རེད་པས་ལ། མར་ཁ་ཁ་ཡོད་རེད། ཨ་ནི་ལགས། དགོངས་འཆར་རྒྱག་ཤེས་ལ། དགོངས་འཆར་ཆེ་མ་ར། ཧང་སྟེ་ཏེ་ཁྱིམ་པ་གོ་ཁོ་ཏོ། ཆོས་ལ་སྐད་ཆ་དྲིས། ཨོ་རེད། ཅིག་ཅིག་ལ་ཅིག་དེ་ཏོ། མེ་དྲི་མ་ཁ་ཡོད་ར་ཅི་དང་། དེ་ནང་ལ། ཨ་ནི་དྲི་མེ་འབར་འབར་རེད་ཟེར། མེ་འདི་དང་། ཅིག་མོ་ཡར་ཡར་ཡར་འབར་གི་རེད། མེ་གསལ་པོ་ཞེ་དྲག་དེ་ཡོད་མ་རེད། ཀོན་ཊི་ནིའུ་མེ་འབར་འབར་རེད་ཟེར། ད་དེ་གཅིག་དེ་རེད་དོ། ས་ལ་མེ་འབར། རྡོ་ལ་མེ་འབར། ཨ་ནི་ཆུ་ལ་མེ་འབར། ཆུ་ལ་མེ་འབར། གཅིག་འདི་ད། དྲི་མ་ཅིག་ད་མེ་དྲི་མ་རོ་ཞིག་ཁ་ད་ཁ་ཡོད་དོ། ད་དགོངས་འཆར་རྒྱག་ཤིག་ད་འདི་སྤྱན་རས་གཟིགས་ཀྱི་སྐུ་རེད་ཤག་འདི་ཞུ་ཡིན། ས་མེ་འབར། འདི་བྱ་གི་མི་འདུག་ཨ། འདི་ག་རེ་མེ་འབར་ཡིན་ན། ས་ལ་མེ་འབར་ཡིན་ན་རྡོ་ལ་མེ་འབར་ཡིན་ན་ཡ། ཆུ་སྐྱེ་གོ་གི་འདུག་ར། འདི་དེ་མེ་དེ་ཏིས་གོ་དེ་དེ་དེ། དེ་དེ་དེ་མེ་ཡབ་ཡབ། དེ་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 ལ་མེ་ཡབ་ཡབ་ཡབ་འབར་གི། དེ་ལ་མེ། མེ་ཡབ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 ་འབར་དེ་ཤག་འདི་ཆུ་རེད་ཤག་ར། ཡིན་ན་ཡང་འདི་ལ་མེ་འབར་མི་འདུག་ད་ལྟ། ཕ་གི་ལ་མེ་གཅིག་ད་མེ་གཅིག་རྗེས་སུ་ཡ། ས་དང་རྡོ། ཡ་ད་དེ། དེ་ཆུ་དང་འདུག་ར། ཡིན་ནའི་མེ་མི་འདུག་ར། ཨ་ནི་འདི་ནང་ལོགས་འདི་ལ་ས་དང་རྡོ་རེད་དོ། དེ་ལ་མེ་ཆུང་ཆུང་ཅིག་འདུག་འདི་མ་གཏོགས་ཅིག་མི་འདུག་ད་ད་དེ་ཨ་ཇོ་མགོན་པོ་ཨུ་ཚུགས་རྒྱག་ནི་ད། གཞན་པ་དེ་ཚེ་དེ་ཤག་འོ་འདི་འདྲ་རེད་ཤག་ལགས་སོ། ལ་དེ་ད་གིན་ང་ཚོ་སྒང་ནས་མར་ཆུ་མིག་བརྒྱ་རྩ་ནས་ཆུ་ཁྱེར་ཡོད་ར། ཆུ་དེ་སྤྱི་བཏང་ཆུ་འགྱིག་དམ་གང་ཟེགས་མ་རེད་ཟེར་ར། དེ་སྒང་དེ་སི་སྟོང་པ་བཞག་ལ་ས། དེ་ག་ཆུ་སྣོན་པའི་དེ་དེ་ཟེགས་རེད་ས། དེ་སྒང་ལ་ཆུ་སྣོན་པའི་ཆུ་མིག་བརྒྱ་རྩ་གི་ཆུ་དེ་སྒང་ལ་དེ་ག་ཆུ་དེ་སྣོན་པའི་ཟེགས་རེད་ཟེར་ར། ཨོ་དེ་རེད་ཤག་ན། ཡིན་ན་གི་ད་ལྟ་ས་ཅིག་མི་འདྲ། བྱིན་རླབས། ཨ་ལེ་ལ་ཁྱེད་ཚོ་ལས་ཚར། ལེན་ཡོང་། ཨ་ལེ། ད་ཚེ་ན་འདི་བྱིན་རླབས་འདི་ལེན་བ་འདྲ་བོ་བྱས་ན་ར་འདི་ཁྱེད་རང་ཀྲུང་ང་། ཁྱེད་རང་ཡར་མར་འགྲོ་མཁན་ཞིག་འདུག་འདི་ཡག་པོ་རེད་ས། ལགས་སོ། ཡར་མར་འགྲོ་དུས་ང་འདི་ངའི་ས་པོ་ནང་ཞུགས་དང་འདི་བྱིན་རླབས་ཡག་པོ་རེད། ཡ། ཨ་ནི་ལ་ཡིན་དུས་ང་ལེན། ཨོ་ཡ་ཡ། ད་ལྟ་དེ་ཊི་ཀ་དེ་ཞུ། ཊི་ཀ་བྱོན་མེད། དེ་ཊི་ཀ་དེ་ནག་པོ་དེ་དེ་བོད་པ་ཚོ་བྱེད་དགོས་རེད་ལགས་སོ། ཨོ་ཁེ། ག་འདི་ན། འདི་ནང་ལོགས་ནས་ལེན་རེད་ཟེར། འདི་ཡིན་ཟེར་འདི་ཅི། དེ་ཊི་ཀ་ནག་པོ་ཅིག་འདི་བྱོས་ཟེར། འདི་ཤིང་པོ་ཤ་ཤི། ད་ཊི་ཀ་བྱོས་ཟེར། འདི་བྱོས་རེད་ཟེར། འདི་ཤ་འདི་རབ་ལ་ཨ་མ་སྙིང་རྗེ་ལ། ད་ང་འདི་ས་དེ་སློང་ག་འགྲོ་ར། ཆུ་ཤུ་ཞིག་གི་ལོག་ད་ང་ད་ལྟ་ཆོས་ལགས་ལ་ས་དེ་སློང་ཡིན་པ། ནི་ད་ཨ་ཇོ་མགོན་པོ་ལབ་ན་ས་དེ་ཡག་པོ་ཡོད་རེད་ས། ད་ཁང་པ་གཡས་གཡོན་ལ་ལྟོ་རེ་དང་ཞིང་ཁ་དང་ཁང་པ་གསར་པ་རྒྱག་དུས་ཡང་དེ་ས་དེ་ཤོད་ཡ་ད་བྱེད་ནི་ཡ། འོ་དེ། ཨོ་ཐུགས་རྗེ་ཆེ། འདི་ལྟའི་ཚེ་ཁྱོད་ཚོ་ཆོས་རྒྱག་དེ་ཚོ་ཐག་རིང་པོ་དེ་ཚོ་འགྲོ་ན་མཛོ་ལ་ལ་དེ་ནང་དམ་ཏེ་ཚེ་ལུང་འདྲི། ཨ་ལ་འདི་དཔེ་རྩ་ཆེན་པོ་འདྲ། ཨ་ནི་གང་བྱེད་མ་རེད། ལགས་སོ། ཐུགས་རྗེ་གནང་ཆེ་ལ། ལགས་སོ། ས་ཆ་ག་བ་ག་ས་རེད། ཨ་ལེ་ཨོ་ཡ། ད་དེ་ནི་མ་བྱས་ཕ་གི་དེ་མཚམས་ཁང་རེད་ལ་སོ་ར། མཚམས་ལ་བཞུགས་མཁན། འོ་དེ་འདྲ་བྱས། དེ་ནས་ཡང་མཆོད་རྟེན་ཆུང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 ་དེ་དེ་བཞེངས་འདུག་དེ་ཚོ་འདི་རེད་ས། མི་ད་ས་ཆ་ག་བ་ག་ས་ནས་མི་ད་མི་གྲོངས་གྲོངས་བྱས་རོ། ཨ་ནི་ཁོང་ཚོ་གི་མི་གྲོངས་མཁན་གྱི་ཆེད་དུ་ལ་ནི་མཆོད་རྟེན་ཆུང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 ་དེ་བཞེངས་རྒྱུ་རེད་ལ། ཁོང་ཚོ་མིང་སྒང་ལ་ཡོད། འོ་དེ་འདྲ་བྱས། ཨ་ནི་ཕ་གི་དེ་མཚམས་ཁང་རེད་དོ། ད་ང་ཚོ་ད་ལྟ་དེ་ནི་ཕར་ག་པར་འགྲོ་དགོས་ལབ་ན། གུ་རུ་སྐུ་མཇལ་ས་འགྲོ་དེ་ཡོད། གུ་རུ་སྐུ་ཕ་གི་ལ་ཆེན་པོ་ཞིག་འདུག་ར། ད་གིན་ང་ཚོ་མུ་སི་ཐང་ནས་ཡར་ག་ས་མུག་ཏི་ནང་ནས་ཡར་འཛུལ་དུས་སྐབས་སུ་ལ་མཐོང་སོང་ར། མཇལ་སོང་། དེ་རྗེས་ནི་ད་ལྟ་ང་ཚོ་དངོས་སུ་ཕ་གི་རང་ལ་འགྲོ་བྱས་ནི་མཇལ་ཁ་འགྲོ་ཡ་ཡིན་པ། འོང་དེ་རེད། ད་ང་ཚོ་ལམ་ཁ་དེ་འདུག་འགྲོ་ཡ་རེད་ཤག་ང་ཚོ་ཨ་ཇོ། ཨ་ཇོ་ད་ལྟ་དེ་ང་ཚོ་ཐུབ་བསྟན་ལགས་ཀྱི་སྐྱེ་དམན་གྱི་ཨ་ཅག་གི་ཁྱོ་ག་རེད། ཨ་ནི་འོང་དེ་ད་རྡོ་རྩིག་མང་པོ་བརྒྱབ་ཤག་དེ་དྲང་ནས་ད་ང་ཚོ་འགྲོ་བསྡད་དོ། ཡ་གི་དེ་མཚམས་ཁང་རེད་དོ། དེ་མཚམས་བཞུགས་ས། ཨ་ཇོ་དོ་གིན་འགྲོ་དེ་ཤི། ང་ཚོ་ཚང་མ་འགྲོ་འགྲོ། དཀའ་ལས་བརྒྱབ་ནས་འགྲོ། ཨ་རེ་འདི་སྐད་ཆ་དྲིས་བྱུང་ཟེར། འདི་ནག་པོ་དེ་ག་རེ་ལ་སྐད་ཆ་དྲིས་བྱུང་ཟེར། དེ་བྱིན་རླབས་རེད་ས། བྱིན་རླབས་རེད། ཨ་ལེ། བྱིན་རླབས་རེད་ལ། ཨོ་ཀུ་ས། དེ་ནག་པོ་དེ་བྱིན་རླབས་རེད་ལ་ས། ཨོ་བྱིན་རླབས་རེད་ལ་ས། ཨ་ལེ། ད་དེ་དཔེ་ཁོ་གང་བྱོས་དེ། མི་ཚོ་ཚང་མ་བྱུས་ལ་ས་བྱིན་རླབས་རེད་ལབ་འདུག་ས་ར། ནང་པ་ཆ་ཚང་དེ་ནང་ནག་པོ་དེ་བྱུག་ནས་ཡོང་གི་འདུག་ར། ཨ་ལེ། ད་ལོ་རྒྱུས་ཆ་ཚང་གི་སྐོར་སོང་མ་སོང་། ཧ་ཧ། ཨ་ནི། ཧིན་དུ་དེ་ཚོ་པ་གང་ད་གི་འདི་མི་འདི་ག་ཟེར་བ་རེད། ཀླུ་དབང་རྒྱལ་པོ་ཞིག་མི་འདི། འོང་འདི་ལ་ཚོས་དམར་པོ་འདི་བྱུག་ང་ཚོ་དེ་ནག་པོ་དེ་ནང་པ་ཆ་ཚང་དེ་བྱུག་གི་རེད་ལ་སུ་ར། ཧིན་དུ་དེ་ཚོ་ཡ་གི་ལ་ད་ཀླུ་དབང་རྒྱལ་པོ་གི་དགོན་པ་ལ་དམར་པོ་ཅིག་བྱུག་བྱུག་རེད་ས། ཀ་ལ་ལཱལ་ཊི་ཀ། ཨ་ཡོ། ཨ་ཡོ། ཨ་མ་མ་ད་ཡོད་ཙའོ་ད། ཨོ་ཧོ་ཧོ། ད་དེ་ང་ཚོ་མཚམས་བཞུགས་ས་དེ་སླེབས་སོང་། མཚམས་ཁང་། སང་ཁན་པ་འོང་། འདི་མིང་ལ་ཁེ་ནག་ཟེར་དགོས་རེད། ཁེན་དཀར་ཟེར་ལོགས་ཀ་ཞིག་ཡོད། དཀར་པོ་ཞིག་འདུག་ཨང་། ཨོ་འདི་ཁེ་ནག་རེད། འདི་ཁེན་ཆུང་སེར་ཀ་ཟེར་གི་རེད། འདི་ང་མཐོང་མྱོང་ཡོད། འདི་ཁེན་ཆུང་སེར་ཀ་ཟེར་གི་རེད། མཚམས་བཞུགས་ས། མཚམས་ཁང་། དེ། མཚམས་ཁང་འདི་རེད་འདི། འདི་ག་རེད། འདི་སྔ་མ་སྔ་མ་བཟོ་གི་ཡིན་ན་དེ་རེད། ག་རེ་དེར་ས། ཉི་མ་མཚམས་བཞུགས་བསྡད་ས་དེ་ཡིན་ས་རེད། ཇོ་སྐྱིད་ཨ་ལེ་ཇོ་སྐྱིད་ཡིན་རེད་དེ་རེད་ས། རྒྱ་གར་གྱི་ཇོ་སྐྱིད་ཡིན་རེད། མཚམས་ཁང་འདི་རེད་ས་དེ། མཚམས་ཁང་འདི་རེད་ས། ཨ་ལེ་ས་བྲུས་ཤག་ས། ཨ་ལེ། ད་དེ་གཟབ་གཟབ་བྱེད་མ་གཏོགས་ཨ་ཅོ། ཇི་ལྟར་ཤོག་འདུག་ད། མ་རེད་ཨ་ཅོ་ཨོ་རྒྱན་ལེ། སྣང་དག་མེད་ས་ཅོ་གི་དམག་ཟོར་ཡིན་སོ། ཕུར་ལན། ཆུ་འདི་ཆུ་མིག་བརྒྱ་རྩ་ཡི་ཆུ་རེད་ས། ཆུ་ཊང་ཀི་ཆེན་པོ་ཞིག་འདུག་དེ་ལ། འདི་ནང་ལ་ཆུ་མིག་བརྒྱ་རྩ་ཡི་ཆུ་རེད། ཆུ་གཉིས་ཨ་ལེ། རིའི་སྒང་ནས་ཡང་ཆུ་ཅིག་ཡོང་གི་རེད་ཟེར་ར། ཆུ་མིག་བརྒྱ་རྩ་ཡི་ཆུ་འདི་མཉམ་དུ་ཕྱིན་འདི་ནང་ལ། ཊང་ཀི་ཆེན་པོ་ཞིག་འདུག་ད་ ད་ང་ཚོ་གུ་རུ་སྐུ་བྱེད་ས་སླེབས་འགྲོ་འདུག་ད་དེ་འགྲོ་འདུག་སྐར་མ་10་འགྲོ་འདུག་ད་ང་ཚོ་ད་ལྟ་ས་ཆ་ཏོག་ཙམ་མཐོ་ས་སླེབས་སོང་། ཨ་ནི་གུ་རུ་སྐུ་དེ་འདུག་ཨ་ནི་དེ་ནས་མར་ལྟ་བ་ཡིན་ན་ང་ཚོའི་གི་མུག་ཏི་ནཱཐ་གི་ད་དེ་རྒྱལ་ས་ཆེན་པོ། དེ་ནས་མར་དེ་ཕུཊ་བོལ་རྩེ་ས་དང་དེ་གའི་ཐང་དེ་གའི་ཚང་མ་མཐོང་གི་འདུག་དེ་ནས་མར་ཚོང་ཁང་དང་མགྲོན་ཁང་དང་ཟ་ཁང་དང་འདུག་བྱས། ད་རིང་ང་ཚོ་ལྟད་མོ་ད་དེ་སྡེ་བ་ཅིག་ལ་ང་ཚོའི་གི་ཚོགས་ཁང་ཡོད་རེད་ལ་ས། ཚོགས་ཁང་ནང་སྟོན་རེད། ཨོ་ལགས་སོ། འདུག་སེ་རེད་ཤག་ཨ་ནི་ཡུལ་ལྗོངས་འདི་སྐྱིད་པ་ལ་མ་ད་ང་ཚོ་ཕ་ནས་སྐོར་ནས་སླེབས་ད། ཕ་ནས་གོམ་པ་རྒྱབ་ནས་ཡོང་ཡིན་པ། ཕ་ཡི་སྐས་འཛེག་རིང་པོ་འདི་ཆ་ཚང་འཛེགས་ཡིན་པ། འདི་ནས་ཡར་བྱས་འདི་ནས་ཚུར་བྱས་འདི་ནས་ཚུར་མཚམས་བཞུགས་ས་དེ་འདུག་དེ་ནས་ཕྱིན་ཚང་མ་སླེབས་རེད། ཨོ་དེ། འགྲོ་དུས་ཙམ་པོ་ལ་ཨེ་འདྲའི་ཐག་རིང་པོ་སླེབས་ཧ་གོ་མ་སོང་། ནས་སླེབས་ཚར་བ་ཡང་དེ་སྐྱིད་པོ་འདྲ་ཞིག་འདུག་ད་ང་ཚོ་སླེབས་སོང་དོ། གུ་རུ་སྐུ་བྱེད་ས་སླེབས་སོང་། འདི་ཟུར་དེ་ལ་མཚམས་ཁང་ཅིག་འདུག་མཚམས་ཁང་དེ་ལ་ལོ་གསུམ་ཟླ་གསུམ་མཚམས་ལ་བཞུགས་དགོས་རེད་ལབ་སོང་ར། ད་ལྟ་སྒོ་གང་ས་བཀག་བཞག་ཤག་ལོ་གསུམ་དང་ཟླ་གསུམ་རིང་ལ་ར། ཨ་ནི་སྒེའུ་ཁུང་ནས་ཡ་ཨ་ནི་ང་ཚོའི་གི་ད་ཟ་ཡ་དང་ཆུ་དང་དེ་གའི་དེ་ཚོ་སྐྱེལ་དགོས་རེད་ལབ་སོང་། ཨ་ནི་གཞན་པ་སྒོ་དེ་ཡ་བད་ཕྱི་ལོགས་ནས་བཀག་བཞག་འདུག་འོ་འདི་བྱས་ད་ང་ཚོ་གུ་རུ་སྐུ་བྱེད་ས་སླེབས་སོང་། ཨ་མ་གནམ་གང་གི་སྤྲིན་པ་ད་ཨ་མ། ཉི་མ་སྤྲིན་པའི་འོག་ནས་ཤར་བའི་དུས་ཅིག་ཤར་ཡོང་། མ་ར། དྭངས་བའི་དུས་ཅིག་ཤར་ཡོང་། ད་ང་ཚོ་དེ་ལ་སྐད་ཅོར་ཞེ་དྲག་རྒྱག་མི་འདུག་དེ་མཚམས་བཞུགས་པའི་ས། འོ་དེ། ལམ་ཁ་ཕ་གིའི་ཕྱོགས་ནས་བོད་ལ་འགྲོ་ཡས་རག་ཡོང་ཟེར། མ་གཞི་ཚེ་རིང་བྱུང་ན་ནི། མི་འདི་ན་ངས་སྒོ་ནས་མཇལ་ཡོང་། མཚམས་ཁང་དེ་དང་། སྒོ་དེ་ལོ་གསུམ་ཟླ་གསུམ་མཚམས་ལ་བཞུགས་ཡས་རེད་ཟེར་བ། དེ་སྒོ་བཀག་བཞག་འདུག་ཨ་ནི་དེ་ཕ་གི་གུ་རུ་སྐུ་ཕ་གི་འདུག་ད་ནང་ང་ཚོ་འགྲོ་ཡས་ཉེ་ར་དེ་ཧོ་སྐད་ཤུགས་ཆེན་པོ་རྒྱག་མི་འདུག་སྐུ་མཚམས་ལ་བཞུགས་ཡོད་པས་ཡིད་གཟབ་གནང་རོགས་ལབ་བྲིས་འདུག་སྐད་ཤུགས་ཆེ་དྲགས་ཆེན་པོ་རྒྱག་མ་སོང་། ད་དེ་སྒེའུ་ཁུང་དེ་ཕྱེ་ཡི་འདུག་དེ། ཕི་ས་དེ། དེ་ཐབ་འདུག་ཐབ་དང་སྨྱུ་གུ་གཉིས་ཀ་འདུག་དེ་ལ་བྲིས་ཡ་ཤོག་གུ་མི་འདུག་དེ་དེབ་དང་ཤོག་གུ་སྒང་ལ་སོ་སོའི་གི་ད་ཅིག་སྔགས་བསག་ཡ་དང་སྨོན་ལམ་བསག་ཡ་དང་ག་རེ་ཡོད་པ་དེ་ཚང་མ་བྲིས་རོགས། ཨ་ནི་དེ་ལ་དངུལ་ཕུལ་ན་འགྲིག་ད་ང་ཚོ་ད་དངུལ་མ་ཞིག་ཁྱེར་ཡོད་མ་རེད། གཙོ་བོ་བྱས་ན་ཤིང་ཏོག་དང་དེ་འདྲས་ཅིག་ར་ཟ་ཡ་འདྲས་ཆུ་དང་དེ་འདྲས་ཕུལ་ཐུབ་ན་ཡག་པོ་ལ། དེ་ང་ཚོ་ཧ་གོ་མ་སོང་ངས་ནས་ཡོང་དུས་ད་ང་ཚོ་དེ་ལ་ཨ་ནི་ཤོག་གུ་དེ་སྒང་ལ་བྲིས། དེ་ག་ཞབས་བརྟན་དང་ཚོ་བྲིས་ན་འགྲིག་གོ་ར། སོ་སོ་ག་རེ་བསག་ཡོད་ན་ར་སྨོན་ལམ་དེ་གས་བྲིས། དེ་སྒང་ལ་ཨ་ནི་ཡར་ཕུལ། ཨ་ནི་དངུལ་ཕུལ་ཡ་རེད་ཤག་འདི་མཚམས་ལ་བཞུགས་མཁན་གྱི་དེ་བཞིན་དུ་ས། ད་འདི་ག་འདི་འདི། དང་པོ་འདི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་ཡིན་ད་ར། འགྲོ་བ་རིགས་དྲུག་ལ། སྐད་ཆ་བཤད་ཡ་མི་འདུག་ད་ཕ་གི། ཨོ་ཨོ་སྐད་ཆ་སྐད་ཆུང་ཆུང་ཞིག་ནས་བཤད་དུས། ཁྱེད་རང་ང་ཚོ་སྐད་དཔེ་ཡག་པོ་འདུག་སེམས་ཅན་ཐམས་ཅད་ཆེད་དུ་བྱས། དང་པོ་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བྱས། དེ་གཉིས་པ་དེ་ལ་ང་ཚོས་ད་ངེད་ཀྱི་ད་ང་ཡུ་ཊུབ་འདི་དཔེ་བཀའ་དྲིན་ཆེན་པོ་ཡིན་ར། ང་ཡུ་ཊུབ་ཀྱི་ཚོགས་ཞུགས་པ་དང་གཟིགས་མོ་གཟིགས་མཁན་ཚང་མའི་ཆེད་དུ། དེ་རབ་འོད་ཟེར་གྱི་ཚོགས་ཞུགས་པ་ཡུ་ཊུབ། ཚ་ན་རོ་ཚོགས་ག་ས་ཚོགས། མགོན་པོ་ནང་མི་བྲིས་ཡ། ཨོ་ཚོགས་ཞུགས་པ་བྱས། དེ་ནས་ང་རང་ནང་མི་བྱས། ཡ་ད་དེ་ཚང་མ་བྲིས་ཚར་ཡིན། ད་ང་ཚོ་ཚང་མ་དེ་ལ་ཨ་ནི་སོ་སོ་མིང་བྲིས་སྨོན་ལམ་རྒྱབ་བྱས་ནས་རོ། ཨ་ནི་དངུལ་དེ་དེ་ནང་ལ་ད་ཨ་ནི་ཡར་ཕུལ་ཡས་རེད། དེ་སྐྱེ་བོ་ནི་མ་ཨ་སྨྱུ་གུ་ཉིར། དེ་སྒེའུ་ཁུང་དེ་ཕྱི་ལོགས་ནས་སྒོ་ཕྱེ་དོ། དེ་ནང་ལ་ཁ་ལག་དང་ཆུ་དང་དེ་གའི་ཤིང་ཏོག་དང་ཚང་མ་དེ་ནས་མར་ཕུལ་ཡས་རེད་དོ། ཡ་ད་ང་ཚོ་གུ་རུ་སྐུ་བྱེད་ས་སླེབས་སོང་། ད་ང་ཚོའི་གི་གནས་ས་མཐའ་མ་དེ་རེད། དེའི་རྗེས་ལ་ནི་ང་ཚོ་མར་མགྲོན་ཁང་ལོག་འགྲོ་ཡ་རེད། པོ་ཡིན་དེ་སྐད་ཤི། སེ་འབྲུ་སོབ་ད་རོ་ཞིག་འདུག་ཡ་ད། དེ་ལ་ཡུལ་གཉིས་ཡོད་རེད། འདི་བ་ན་ལ་སི་ཡུལ་དེ། ལ་སི་ཡུལ་ཞིག་ཡོད་ར་ཁིང་ག་ཟེར་གི་རེད། ག་དེ་ཕ་གི་དེ། ཕ་གི་དེ་ཁིང་ག་ཟེར་གི་རེད། འདི་དཀྱིལ་དུ་ཡང་ན་གཅིག་འདུག་ཨ། ཨོ་དེ་དཀྱིལ་དེ་ཚར་ཟེར་གི་རེད། ཚར། ལའོ། ཨ་ལེ། ཨ་ནི་ཕ་ཇོ་རི་ཞིག་འདུག་ཨ། ཕ་ཇོ་རི་རྒྱབ་ལོགས་ལ་ཡར་ལྟ་དམ་མཐོང་གི་འདུག་འདི་ལ་ཨུ་ཏྲ་ཟེར་གི་རེད། ཨ་ལེ། ཨ་ནི་དེ་ལུང་པ་ཞིག་མཐོང་གི་འདུག་ཨ། འདི་ལ་རྫོང་ཟེར་གི་རེད། རྫོང་། ལའོ། ཨོ་ཧོ། ཨ་ནི་འདི་གི་དེ་ཡི་བ་ལ་ཅིག་འདུག་ཨ། ཧ་ཧ། འདི་བ་དེ་ནང་དེ་སྤུ་རང་ཟེར་གི་རེད། སྤུ་རང་། ཨ་ལེ། འདི་ནི་ཡུལ་རྙིང་པ་དེ་ཨ་ནི་དེ་སྤོས་དེ་ཡོད་དེ་རེད། ཨ་ལེ་ཕ་གི་མི་ཚང་དེ་དེ་ལས་དེ་ཡོད། ཨ་ལེ་ཨོ་ཕ་གི་མི་ཚང་དེ། དེ་ལས་དེ་ཡོད་ར་ལའོ། ཨ་ནི་ཕ་ཇོ་དེ་ཆོས་འཁོར་ཟེར། ཆོས་འཁོར། ཨ་ལེ། ཆོས་འཁོར་ཟེར་ཡུལ་ཁག་དྲུག་ཡོད་རེད་ད། ཨ་ལེ། ཕ་ཇོ་ལ་གསུམ། འདི་ངོ་ཇོ་ལ་གསུམ། ཨ་ལེ་ལགས་སོ་ལགས་སོ། དྲུག་བྱས་ཨ་ནི་དཀྱིལ་ལ། མུག་ཏི་ནཱཐ། མུག་ཏི་ནཱཐ། ཆོས་ཁ་ས་ཆུ་མིག་བརྒྱ་རྩ། ཆུ་མིག་བརྒྱ་རྩ་ནོ། ར། ཨ་ལེ། འོ་འདི་རེད་པ། ཁ་ཐུག་ཁ་ཐུག་ནས་པ། འདི་རེད། ལའོ། འདི་ལ་བོད་བྱས། ཨ་པར་མུས་ཏང་བྱས་ཏེ་བོད་ས་མཚམས་འཁེལ་གྱི་རེད། བོད་ས་མཚམས་འདི་རྒྱབ་ལོགས་རི་འདི་རྒྱབ་ལོགས་བོད་ཡོད་ར། རི་འདི་རྒྱབ་ལོགས་ལ་བོད་རེད། ཨ་ནི་རི་འདི་ཕ་ཇོ་ལ། ནི་འགྲོ་ས་དེ་དོལ་པོ་འགྲོ་ས་དོལ་པོ། དོལ་པོ་འགྲོ་ས། ཕ་བྱས། ཨ་ལེ་ཨོ་ཡ། ཨ་ནི་འདི་ནི་ཕ་འདི་རྒྱབ་ལོགས་ནས་མ་ནང་། མ་ནང་། ཨ་ལེ་ལགས་སོ། འདི་མ་ནང་རྒྱབ་ས་འགྲོ་ས་རེད། འདི་ནི་མར་འགྲོ་ནས་སྤོག་ར། ཨ་ལགས་སོ། ད་དེ་རྒྱབ་ལོགས་ལ་བོད་ཡོད་རེད་ལགས་སོ། ཡོད་རེད། ཤུག་པ་ཡོད་རེད། འདུག་འདུག་འདུག་དེ། བསང་བཏང་ས་ཚེས་བཟང་དུས་བཟང་ལ་དེ་ལ་བསང་བཏང་ག་ཡོང་གི་ཡོད་ས་ཨ་ཇོ། ཨ་ནི་ད་ང་ཚོ་བོད་དང་དཔེ་ཐག་ཉེ་བོ་རེད་འདུག་ད་ཨ་ཇོ། ཕ་གི་རི་གཅིག་གི་རྒྱབ་ལོགས་ལ་བོད་རེད་ལ་ས་མ་ཨ་ནི་གཟུགས་པོ་ང་ཚོ་སྤུ་སིང་བྱེད་དེ་འདྲ་གོ་ར་ཡ། ད་ང་ཚོ། སྐྱབས་བཅོལ་ལུང་པ་དེ། བོད་མིག་གིས་མཐོང་མ་མྱོང་ར་སེམས་པ་ཡི་སྐྱོ་ར། ཡིན་ནའི་ད་ས་མཚམས་སླེབས་པ་འགྲོ་འགྲོ་རེད་ད་ཕ་གི་ཡར་འགྲོ་ན་ས་མཚམས་བྱས་རི་དེའི་རྒྱབ་ལོགས་ལ་བོད་རེད་ལ་ས། འོ་དེ་ད་སྨོན་ལམ་རྒྱག་ཡ་ད་ང་ཚོ་བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་པ་ཤོག་ལབ་ནས་ཡ། འོ་དེ། ད་ཡུལ་དེ་འདི་ནས་ཡག་པོ་མཐོང་གི་འདུག་ལགས་སོ་ཨ། ཨ་ནི་ཨ་ཇོ་གཅིག་གསུངས་དང་ཨ་ཇོ་མགོན་པོ་ཨ་ཇོ་ག་རེ་ཟེར། ཨ་ཇོ་ཨོ་རྒྱན། ཨ་ཇོ་ཨོ་རྒྱན་ད་ཚོར་བ་ག་རེ་བྱུང་སོང་། ད་ཕ་ཡུལ་རི་དེ་རྒྱབ་ལོགས་ང་ཚོ་ཕ་ཡུལ་བོད་ཡོད་རེད་ཟེར་ར། ད་དེ་ལ་གཅིག་གསུངས་དང་། ད་དུས་མ་སྐྱེ་བ་བཟང་པོ་སྐབས་སུ་ད་བོད་ལ་སླེབས་པའི་གི་ར། སྨོན་ལམ་ཡོད་ད། སྨོན་ལམ། ཨ་ཇོ། ཨ་མ་ད་རྒྱུག་དེ་ཞུ་མ་གི་ལ། ལགས་སོ། ཨ་ནི། ད་རིང་གི་བརྙན་ཐུང་འདི་ཕལ་ཆེར་རིང་པོ་ཆགས་ཡོད། ཡིན་ན་ཡང་རྣམ་པ་ཚོ་ད་གནས་ས་ཆེན་པོ་དང་དེ་གའི་ཚང་མ་མཇལ་ནས་ནི་དགའ་བོ་བྱུང་བའི་རེ་བ་ཡོད། ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ད་འདི་སྐད་རྒྱག་ཡ་དེ་འདིར་བཞག་ཕུཊ་བོལ་རྩེད་དེ་བཞག་མ་གི་ལ་ཡོ། ཐང་ལ་རོ། རྐང་རྩེད་སྤོ་ལོ་རྩེད་དེ་བཞག་འདི་རེད་བཞག་ལགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།